ད་ཉི་མ་རེ་ལ་བི་ཌིའོ་རེ་རེ་བཟོ་ལ་ཟིན་པ་ལ་ཡ། ག་རེ་སྐོར་ལ་བཟོ་དགོས་མིན་འགོ་ཚུགས་ལ་མ་ཚུགས་ལ་འགྲོ་ཆིག་ཏུ་ད་དེ་སྐོར་བསམ་བློ་ཞིག་བཏང་བ་ར། ཡ་ཡ། ཧེ་ལོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ང་ཚོ་སྨོན་ལམ་ཟུར་སྣོན་གྱི་སྐོར་ལ་ཡ་བརྙན་ཐུང་ཐུང་ཅིག་བཟོས་པ་ཡིན། འདི་ནང་ལ་ཡ་རྣམ་པ་ཚོ་མང་པོ་ཅིག་གིས་ནི་དགའ་བོ་ཞེ་པོ་ཅིག་གནང་ཤག་དེ་ཡིན་ཙང་ལ་དེ་རིང་ང་ཚོ་སྨོན་ལམ་ཟུར་སྣོན་འདི་ད་ལྟ་ཁ་པར་དང་ཡང་མིན་ན་ཨའི་པེཌ་རེད་བ། དེ་འདྲའི་གི་ཐོག་ལ་ཡ་ཨ་ནི་བེད་སྤྱོད་གཏང་དགོས་ཀྱི་ཡོད་པས་ན་ཨ་ནི་ག་འདྲས་བེད་སྤྱོད་གཏང་དགོས་འདུག་དེའི་སྐོར་ལ་ཡ་བརྙན་ཅིག་བཟོས་ན་བསམ་ཟེར་བ། ད་དེ་ཡག་པོ་འགྲོ་གི་ཡོད་མེད་ཧ་གོ་མ་སོང་། དེ་ཡིན་ནའི་ད་མང་ཆེ་ཅིག་ད་ཟུར་སྣོན་ལ་བསམ་པ་ཨེགས་ཊེན་ཤན་དེ་ད་ལྟ་གལ་སྲིད་བྷྲའུ་ཟར་རེད་བ། ཨ་ནི་ད་ལྟ་ང་ཚོ་ག་ལབ་རེད། བཤེར་འཚོལ་ལབ་རེད། འཚོལ་བཤེར་ལབ་རེད། དེ་ནང་ལ་ཡ་ཨ་ནི་གལ་སྲིད་བེད་སྤྱོད་བཏང་ཡ་ཡོད་པ་མེད་ན་ཕལ་ཆེར་ཡོང་དགོས་ཡ་འདྲ་ཅིག་ཆགས་ཀྱི་ཡོད་ར། དེ་ཙམ་ལ་ད་ལྟ་ང་ལ་ཁོ་ལ་ཡ་ཨ་ནི་འདི་ལ་ཨའི་པེཌ་ཅིག་ཡོད། དེ་ཙམ་ལ་ཡ་འདི་ནང་ལ་ང་ཚོ་གི་ཨ་ནི་སྨོན་ལམ་ཟུར་སྣོན་འདི་ག་བེད་སྤྱད་ཨ་ནི་ད་ལྟ་ད་ཨ་རིའི་འོས་བསྡུ་གི་འབྲེལ་བའི་ཨ་ནི་གནས་ཚུལ་ཡིན་པའི་ནས་རེད། ད་གསར་འགྱུར་ཁག་ག་རེ་ཡིན་པའི་ནས་ད་དེའི་སྐོར་ལ་ཡ་ང་ཚོ་གི་ཅིག་ཨ་ནི་བེད་སྤྱོད་བཏང་ནས་ལྟ་ཐུབ་དེ་ཤི་ད་ཡིན་ད་ར། ངས་འདི་སྒང་ལ་སི་ཀི་རིན་རི་ཀོཌ་བྱེད་ཆོག་མ་རེད། ཨོ་ཁེ། ད་དེ་ཡིན་དུས་ཙམ་པ་ལ་ད་ལྟ་ངེད་ཀྱི་དྲ་ཐོག་ལ་འཚོལ་ཙམ་པ་ལ་ཡ་གཙོ་བོ་གཅིག་ད་བྷྲའུ་ཟར་ཨེགས་ཊེན་ཤན་ནང་ལོགས་ལ་བླུག་ཐུབ་ས་ཅིག་རེད་བ། ནང་ལོགས་ལ་བླུག་ཐུབ་ས་ཅིག་འཚོལ་དགོས་འདུག་དེ་འཚོལ་ལ་ཡ་ཨ་ནི་ད་ལྟ་དྲ་ཐོག་ལ་ལྟ་དུས་ཙམ་པ་ལ་ཡ་ཨ་ནི་མང་ཆེ་ཅིག་གི་ཨོ་རི་ཡོན་ལབ་ཞིག་འདུག་ར། ཨོ་རི་ཡོན་ལབ་འདི་ཅིག་འདུག་ཨ་ནི་ག་རེ་ཟ་བྷྲའུ་ཟར་ཞིག་འདུག་དེ་བེད་སྤྱོད་བཏང་བའི་མིན་ན་ཕལ་ཆེར་ཡོང་གི་ཡོད་ས་རེད། དེ་ཙམ་པ་ལ་རྣམ་པ་ཚོ་གིས་ཨ་ནི་ཨེབ་སི་ཊོར་ནང་འགྲོ་བྱས་ཨ་ནི་ཨོ་རི་ཡོན་ལབ་ནས་འཚོལ་བའི་མིན་ན་ར། བྷྲའུ་ཟར་འདི་གི་རྟགས་དེ་ལ་ཡ་ཨ་ནི་དེ་འདྲ་རོ་ཅིག་འདུག་ཨ་ནི་འདི་དེ་ཨ་ནི་ཌའུན་ལོཌ་བྱེད་དགོས་རེད། ད་ངེད་ཀྱིས་འདི་ནང་ཌའུན་ལོཌ་བྱེད་ཚར་ཡིན་པས་ནས་ད་ང་ཚོ་གིས་འདི་དེ་མར་བསུབ་བྱས་ཨ་ནི་ཡང་བསྐྱར་འདི་བྱེད་དགོས་ར། འདི་ཌི་ལིཊ་བཏང་ཤོག་གོ། ཌི་ལིཊ་བཏང་ཕྱིན་ནས་ཡང་བསྐྱར་འགོ་ནས་ང་ཚོ་གིས་འདི་དེ་ཕབ་ལེན་བྱེད་ཆོག་མ་རེད། ཨོ་རི་ཡོན་བྱས། ཨོ་ཁེ། ད་འདི་འདུག་ཨ། ཨོ་རི་ཡོན་བྷྲའུ་ཟར་བའི་ག་རེ་ག་གི་རེད་ག་རེ་ཅིག་ལ་ཤ་འདུག་ཨ། འདི་དེ་ང་ཚོས་ཕབ་ལེན་བྱས་བྱས། རེད། ད་དེ་ཕབ་ལེན་འགྲོ་བཞིན་པ་རེད་འདུག་ར། ད་ག་ཅི་ལབ་པ་ཡིན་ན་ཨོ་རི་ཡོན་བྷྲའུ་ཟར་འདི་ནང་ལ་ཡ་ཁོང་ཚོ་གི་ཁྱད་ཆོས་ནང་ལ་བལྟས་པ་ཡིན་པས་ན་ཨ་ནི་ཁོང་ཚོ་གི་འདི་ནང་ལ་ཨེགས་ཊེན་ཤན་ཨེཌ་བྱེད་ཐུབ་ཡོད་ལབ་འདུག་ཨ། ག་འགྲོ་ས་འདི་ནང་ལ་ནི་གཅིག་ནང་ལ་ཨོར་ག་ནའི་ཟེ་ཤན་བྱས་ཊེབ་ཡོད་པོ་བྱས་འདི་ནང་ལ་ཁོ་གི་ཁྱད་ཆོས་དེ་ཚོ་ནང་མར་བལྟས་ད་ར། འདི་ནང་ལ་ག་རེ་ཡོད་ལབ་ན་ད་བྷྲའུ་ཟར་ནང་ལོགས་ནས་ཨ་ནི་གཅིག་ཨེགས་ཊེན་ཤན་དེ་ཨེཌ་བྱེད་ཐུབ་ས་ཟུར་སྣོན་དེ་བཅུག་ཐུབ་ས་གི་ཨ་ནི་ད་དང་ཤོས་འདྲ་ཞིག་ཆགས་བསྡད་ཡོད་ལབ་ནས་ཁོ་རང་ཚོ་ལ་ཡོད་འདུག་ད་ངེད་ཀྱི་ཨའི་པེཌ་དེ་བེ་ཊི་རི་རྫོགས་རེད་འདུག་ར། ངས་ནི་འགའ་མེད་ཨ་ཆེ། ད་དེ་ཡིན་ཙང་མ་འདི་ཁ་དཔེ་བ་དང་འདི་འདྲ་ཡོད་ཅིག་ལས་ཀྱི་འགྲོ་བ་འདི་ལ་ཨ་ནི་ག་རེ་ལབ་འདུག Welcome to Orion བྱས་ཨ་ནི་ཕ་ཡར་ཕོགས་དང་ཁོ་རོམ་གྱི་ཨེགས་ཊེན་ཤན་དེ་ཨེཌ་བྱེད་ཆོག་གོ་རེད། འདི་ཁྱོད་ཀྱིས་ཨེག་ཊི་ཝེ་ཊི་བྱས་ཡིན་པས་ལབ་ཡ་ཞིག་འདུག་འདི་དེ་ཨེག་ཊི་ཝེ་ཊི་བྱེད་དགོས་ཡོད་རེད། ཡེས། ཨེག་ཊི་ཝེ་ཊི་ལབ་ཡ་དེ་གང་ནེམ་དགོས་དགོས་རེད། ཨོ་ཁེ། ཨེག་ཊི་ཝེ་ཊི་བྱེད་ཙམ་པ་ཨོ་ཁེ། ཨེགས་ཊེན་ཤན་སཔོར་ཊི་དེ་ཨ་ནི་འཛམ་བུ་གླིང་ནང་ལ་ནི་ད་བྷྲའུ་ཟར་ཐེངས་དང་པོ་འགྲོ་ཅི་ཡིན་ལབ་ནས་ཁོ་རང་ཚོས་འདི་ལ་ཡ་ག་རེ་ཟེར་དགོས་རེད། སྤོབས་པ་དང་ལྡན་པའི་ངང་ནས་ཅིག་བྲིས་འདུག་བ། ད་འདི་ལ་ཨོ་ཁེ་ཞིག་ནེམ། ཨ་ནི་འདི་ཨེག་ཊི་ཝེ་ཊི་བྱེད། ཨ་ནི་འདི་ཞུར་དེ་ཚོ་ང་ཚོ་འགྲོ་མོ་ག་བྱེད་སི་ཀིབ་བྱེད་བྱ་ཡ་བྱེད་ར། སི་ཀིབ་བྱེད་ནས་ད་འདི་ནང་ལ་ང་ཚོ་ལམ་སང་CNN ལ་ནི་འཚོལ་ག་འགྲོ་ག་བྱེད་པ་ཡིན་ན་ནོ་རི་ཛལ་ཊི་ལ་ནི་སྟོན་གྱི་རེད། འདི་ནང་ལ་ཨེན་ཊར་ཅིག་ནེམ་པ་ཡིན་པས་ན་འདི་ལ་ཌི་ཕོལ་ཊི་བྷྲའུ་ཟར་ཅིག་ཁྱོད་ཀྱིས་སི་ལེག་ཊི་བྱེད་དགོས་གོ། ད་འདི་ནང་བྷྲའུ་ཟར་ག་རེ་བེད་སྤྱོད་བཏང་གི་ཡིན་པས། ད་དཔེ་ཆ་བཞག་ན་གུ་གལ་འགྲོ་ཡོད་རེད་བ། དེ་འགྲོ་ག་འདྲ་བེད་སྤྱོད་བཏང་གི་ཡིན་པས། དེ་ཡིན་ཙམ་པ་ལ་འདི་ནང་ལ་ང་ཚོ་གི་བྷྲའུ་ཟར་འདི་འདི་ནས་མར་བདམ་དགོས་ཀྱི་ཡོད་རེད། ཨོ་ཁེ། ང་བྷྲའུ་ཟར་གུ་གལ་འདི་བེད་སྤྱོད་བཏང་ཡིན་ན་ཙམ་པ་ལ་གུ་གལ་བརྒྱུད་ནས་ཨ་ནི་བུ་གི་ད་དེ་གུ་གལ་བརྒྱུད་ནས་ཨ་ནི་འདུག་སེ་CNN ནང་སར་ཆི་བྱེད་སོང་། ད་CNN ནང་འགྲོ་ག་ཆ་ཆ་ར། CNN ནང་འགྲོ་དུས་ཙམ་པ་ལ་ད་ད་ལྟ་ཆ་ནས་འདི་གང་ཟག་ལོ་ཡ་ཨིན་ཇི་ཐོག་ནས་སླེབས་ཀྱི་འདུག་ཨ། བོད་ཡིག་ཐོག་ནས་བཅས་སླེབས་ཀྱི་མི་འདུག་ཨ་ར། ད་བོད་ཡིག་ཐོག་ནས་སླེབས་ཀྱི་མེད་དུས་ཙམ་པ་ལ་ང་ཚོ་ག་རེ་དགོས་དགོས་རེད། ང་ཚོ་འདི་ཨེགས་ཊེན་ཤན་ཅིག་དགོས་དགོས་རེད། སྨོན་ལམ་ཊེ་རན་སི་ལེ་ཤན་ཨེགས་ཊེན་ཤན་དེ་རེད་བ། འདི་ཡར་བྱས་ལ་ང་ཚོ་གི་འདི་གསར་པ་ཞིག་ལེན། འདི་པ་ལ་སི་སྒང་ལ་ནེམ་ནི་དགོངས་དག་འདི་ཏག་ཏག་ཅི་ཟེར། ཨོ་ཁེ། ཏག་ཏག་འགྲོ། ད་འདི་གསར་པ་ཞིག་ལེན། ད་འདི་ནང་ལ་ང་ཚོ་གི་ཨེགས་ཊེན་ཤན་འདི་ཨེཌ་བྱེད་དགོས་ར། དེ་ཡིན་ཙམ་པ་ལ་ང་ཚོ་གི་ཨེགས་ཊེན་ཤན་ལ་ནི་འཚོལ་དགོས་ར། ཨེགས་ཊེན་ཤན་ལ་ནི་འཚོལ་ར། ཨེགས་ཊེན་ཤན་ལ་ནི་འཚོལ་ནས་ད་འདི་ལ་གུ་གལ་ཨེགས་ཊེན་ཤན་དེ་ཁོ་རོམ་ཝེབ་སི་ཊོར་ལ་ཨེཌ་ཏོ། འདི་ནང་ལ་འགྲོ། འདི་ནང་ལ་སྨོན་ལམ་ལ་ནི་འཚོལ་དགོས་ར། སྨོན་ལམ་ཊེ་རན་སི་ལེ་ཊི། ད་ངེད་ཀྱིས་འདི་ལ་དེང་གི་འཚོལ་བ་ཡིན་པ་སོང་ཙང་སླེབས་སོང་། ཡིན་ནའི་སྨོན་ལམ་ལ་ནི་འཚོལ་ཤོག་ར། ཨེན་ཊར་བྱས། འདི་ལ་སྨོན་ལམ་ཊེ་རན་སི་ལེ་ཊར་སླེབས་སོང་། སྨོན་ལམ་ཊེ་རན་སི་ལེ་ཊར་སླེབས་ཙམ་པ་ད་འདི་Add to Orion ལབ་འདུག་ད་ཨེཌ་ཤོག་ར། དེ་ཨེཌ་བྱས་ཙམ་པ་ལ་འདི་གང་གི་ཌའུན་ལོཌ་ནང་ལ་སྐོར་ར་རྒྱག་ཤིག་ར། ཨ་ནི་འདི་ལ་སྐོར་ར་རྒྱག་བཞིན་པ་རེད་དོ། ད་འདི་ལ་ཌའུན་ལོཌ་ནང་འགྲོ་ཙམ་པ་ལ་འདི་ལ་ག་རེ་ལབ་སོང་། ཨ་ནི་སྨོན་ལམ་ཊེ་རན་སི་ལེ་ཊི་དེ་ཨེཌ་བྱེད་ལབ་སོང་། ཨ་ནི་ཨེཌ་བྱས་ད། ཨེཌ་བྱས་བྱས་ཤོག་ཨ་ནི་ཨེཌ་བྱས་བྱས་ཙམ་པ་ལ་ཡ་ད་ང་ཚོ་འདི་ཨེཌ་བྱས་ཚར་ཡིན་པ་སོང་ཙང་ད་ང་ཚོ་གི་ཕར་རང་ཅག་འདི་ལ་འགྲོ་གིན་ད། འདི་ལ་རེད་བ། འདི་ལ་འགྲོ། ཨ་ནི་ད་འདི་ནང་ལ་སྒང་ལ་ཐྲི་ཌོཊ་ཞིག་འདུག་འདི་སྒང་ལ་ནེམ། ཨ་ནི་སྨོན་ལམ་ཊེ་རན་སི་ལེ་ཊི་ལབ་ཡ་དེ་བེད་སྤྱོད་བཏང་དགོས་རེད་བ། ད་འདི་ཡིན་ཙམ་པ་English to Tibetan རེད་བ། ཨིན་ཇི་བྱས་བོད་ཡིག་བྱས། ཨ་ནི་བོད་ཡིག་འདི་སྒང་ནེམ། ཨོ་ཁེ། ད་སྐོར་ར་འགྲོ་ཞིག་གི་དེ་གཅིག་བྱས་ན་ཡོང་རྒྱུ་ཡོད་ཀྱི་རེད། གཅིག་བྱས་ན་ཡོང་རྒྱུ་ཡོད་ཀྱི་མ་རེད། ད་ང་ཚོ་ལྟ་ཡ་ད་ཡོང་གི་འདུག་མི་འདུག་རེད་བ། ད་དེ་ཨའི་པེཌ་ནང་ལྟ་གི་ཡོད། དེ་ཡིན་ཙམ་ལ་ཡ་དེ་གཅིག་པ་གཅིག་རྐྱང་ཁྱོད་རང་གི་ག་རེ་ཟ་ནི་ཁ་པར་ནང་ལ་བལྟས་པ་ཡིན་པས་ན་ཡོང་གི་རེད་བསམ་གྱི་འདུག་ར། གཅིག་པ་འགྲོ་རོགས་གཉིས་ད། དེ་ཡིན་ཙམ་ལ་དེ་མ་ཡིན་པའི་ནི་ད་ཨེན་ཌྲོ་ཡིཌ་གི་ཕོན་དེ་འདྲ་ཡིན་པས་ན་མང་ཆེ་ལ་ཕལ་ཆེར་བྷ་རའུ་ཛར་དེ་ཚང་མ་ལ་ཨེགས་ཊེན་ཤན་ཨེཌ་བྱས་ཡོད་བསམ་སོང་ར། དེ་ཡིན་ཙམ་ལ་རྣམ་པ་ཚོ་གིས་འདི་བེད་སྤྱོད་བཏང་བྱས་ཨེགས་ཊེན་ཤན་དེ་ཌའུན་ལོཌ་བྱེད་བྱས་ནས་ཨ་ནི་བྷ་རའུ་ཛར་ཨེན་ཌྲོ་ཡིཌ་ཕོན་དེ་ཚོ་ཡིན་པས་ན་ད་ཕལ་ཆེར་ཡོང་རྒྱུ་ཡོད་འགྲོ་ཅིག་ཡིན་བསམ་སོང་། ང་ནོར་མེད་པས་ན་ཡ་ད་རྣམ་པ་ཚོས་ཅིག་ལྟ་ད་ར། སམ་སང་དང་དེ་ཚོ་ཚང་མ་ལ་ཕལ་ཆེར་ཡོང་གི་རེད་བསམ་གྱི་འདུག་ར། ཨོ་ཁེ། ད་དེ་སྐོར་ར་རྒྱག་ནས་ཚར་ཡ་མེད་རྒྱུ་འགྲོ་ཞིག་འདུག་ར། ང་ཚོ་ཡང་བསྐྱར་རི་ཕི་རེཤ་ཅིག་བྱེད་དགོས་ར། ག་རེ་ན། ཡོང་གི་མི་འདུག་ཨོ། དེ་གང་ལ་བོད་ཡིག་སླེབས་ཚར་སོང་ད། འོས་བསྡུ་བྱས། འོས་བསྡུ་བྱས། ཨ་རི་བྱས། འཛམ་གླིང་བྱས། ཨ་ཁེ་དེ་འོག་ལ་གུ་གལ་ག་རེ་སའིན་ཨིན་ཅིག་ལ་ཨ་ཤི་ད་དེ་མེད་ཨ་ཟེར་ཞུ་ར། ཨ་ནི་ཨ་རིའི་འཛམ་གླིང་ཆབ་སྲིད་ཚོང་ལས་ཨ་ནི་འཕྲོད་བསྟེན་སྤྲོ་སྐྱིད་ད་དུང་དེ་ལས་མང་བ། ཨོ་ཁེ་དེ་ཁྲོམ་གྱིས་དབང་ཆའི་ཆེད་དུ་ཁྱིམ་གཞིས་ཉོས་ས། གང་ཞིག་ད་དེ་ག་འདྲ་ག་འགྲོ་ཞིག་མེད། ད་དེ་སྐོར་ལ་གང་ལྟར་དེ་ཚང་མ་དེ་བོད་ཡིག་འདུག་ཨ། དེ་ཚང་མ་ལ་ད་ཕལ་ཆེར་དེ་ནི་མ་ཚང་མ་འགྲོ་ཅིག་བོད་ཡིག་ག་ལེ་ག་ལེ་བཞིན་བསྒྱུར་སླེབས་འདུག་དེ་ཚང་མ་ལ་ཡ་འགྲོ་ཡོད་འགྲོ་ཞིག་འདུག་ར། དེ་ཚང་མ་ཕལ་ཆེར་དེ་CNN་ཐོག་ལ་ལས་ཀ་བྱེད་ཀྱི་འདུག་ར། ད་དེ་མ་ཡིན་པའི་BBC་ལ་ཡ་འགྲོ་ད་གསར་ཁང་གཞན་པ་ཡོད་ར། དེ་ཚོ་ཁོ་ན་ལས་ཀ་བྱེད་ཀྱི་ཡོད་མེད་དེ་ཧ་གོ་མ་སོང་། རྣམ་པ་ཚོ་གིས་ར་སོ་སོ་ཅིག་ཁ་ཅིག་སྤེལ་ནས་ར་ཕབ་ལེན་ཅིག་བྱེད་བྱེད་ནས་ར། ཨའི་པེཌ་དང་ཨའི་ཕོན་ག་རེ་ཡིན་པས་ནས་དེ་ནང་ཅིག་དང་ཅིག་ད་ང་ཚོ་འོས་བསྡུ་དེ་གང་ལ་ཅིག་འགྲོ་ག་ཅིག་འདུག་འདི་ཁ་སྤེལ་སོང་ཡོད་མེད་ན། ཨོ་ཁེ་ད་ལྟ་བསྒྱུར་མི་འདུག་ར། ཚང་མ་དབྱིན་ཇི་སྒང་ལ་སླེབས་འདུག་ཨ་ནི་ཕལ་ཆེར་ཡང་ཡང་གི་ཕྱིན་དེ་བསྒྱུར་སླེབས་ཡོད་རྒྱུ་འགྲོ་ཞིག་འདུག་ཕལ་ཆེར་ལས་ཀ་བྱེད་ཀྱི་ཡོད་འགྲོ་ཞིག་འདུག་ཤུགས་རྒྱབ། ཡེས། CNN་ཆབ་སྲིད་བྱས། གྲོས་ཚོགས་འཐུས་མི་ཚོགས་ཆེན་གྱི་ཚོགས་འདུ་བྱས། སི་ཀོ་ཏ་སི་ག་རེ་ན་དེ་སི་ཀོ་ཏ་སི་ལ་ཡ་ཞིག་འདུག་ག་རེ་ཡིན་མིན་གོ་ཚོད་མི་འདུག་གྲོས་ཚོགས་འཐུས་མི་བྱས། ཁང་པ་བྱས། ཨོ་ཁང་པ་ཧའུ་སི། ཧའུ་སི་ལ་ཡ་དེ་ཁང་པ་ལ་ནི་བསྒྱུར་ཤེས་ས་རེད་བ། ཡིན་གནད་འགག་མེད་པ་བྱས་རེད་བ། ད་འདི་ད་སྲིད་འཛིན་བྱས། པྲེ་སི་ཌེན་ཊི་བྱས། ཨ་ནི་གྲོས་ཚོགས་འཐུས་མི་བྱས། ཁང་པ་བྱས་རེད་བ། དེ་ནི་མ་བྱས། ཨོ་ཁེ་ད་དེ་ནི་ཚང་མ་འགྲོ་ཞིག་འདུག་ཕྱིན་བང་རིམ་གྱི་ནི་མ་སླེབས་འདུག་ར། སྲིད་འཛིན་གྱི་ལས་འགན་ཐེངས་ག་རེ་ལ་བཞག་སྲིད་འཛིན་གྱི་ལས་འགན་ཐེངས་གཉིས་པ་ཐོབ་ངེས་རེད་ས། ཨོ་ཁེ་ཅིག་ལྟ་ག་རེ་ཅིག་འདུག Trump will win second term. ཨོ་ཁེ་ད་དེ་དེ་རྙིང་པ་འགྲོ་ཕྱིན་ས་རེད། ཁ་སང་དུ་ཨ་ཅིག་ག་ཅིག་ན་དེ་ནི་ག་རེ་ཡིན་ན་གོ་ཚོད་མི་འདུག་ར། ད་དེ་དེ་བོད་ཐོག་ད་ལྟ་སླེབས་མི་འདུག་ར། ཡིན་ནའི་བང་རིམ་བཞིན་ཕལ་ཆེར་ཡང་ཡང་གི་སླེབས་ཡོད་བཟོ་འདྲ་འགྲོ་ཞིག་འདུག་དེ་དེ། ཁྱབ་བསྒྲགས་ཚར་ཚར་མང་པོ་ཞིག་སླེབས་དེ་ཏོ་སུབ། ཨོ་ཁེ། དེ་མ་སླེབས་པ་ཡིན་པས་ན་འདི་ལ་ཅིག་ལྟ་གི་ལྟ་གི་ཅིག་ད་ར། ཕལ་ཆེར་དེ་དེ་སླེབས་ཡོད་རྒྱུ་རེད། ལས་ཀ་ཡོད་ཡག་པོ་རང་བྱེད་ཀྱི་མི་འདུག་ར། ཡིན་ན་ཡང་ད་དེ་ཏེས་ཏེས་སླེབས་འདུག་ར། ཨ་ནི་མ་ནང་ལ་ནང་ལ་མ་འཛུལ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 ་བྱས་པ་ཡིན་པས་ན་ཕལ་ཆེར་ཏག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 ་འགྱུར་གྱི་ཡོད་མེད་ད། ཨ་ནི་སླེབས་ཀྱི་ཡོད་མེད་ལ་ཡང་ད་དེ་ཏེས་ཅིག་དོགས་པ་འདུག་ཞིག་འདུག་ར། ཡང་བསྐྱར་ང་ཚོ་ཨོན་ཅིག་བྱེད་དགོས་ར། དེ་དེ་སྨོན་ལམ་ཊེན་སི་ལེཊ་ལ་དེ་ཏོག་ཙམ་བྱས་བོད་ཡིག་བྱས་ར་སྐོར་ར་འགྲོ་ཞིག་གི་འདུག་ར། ཨེ་ཡ་ཨོ་ཡ་ཨོ་ཡ་ཨོ་ཡ། ཕལ་ཆེར་སླེབས་མི་འདུག་ཡང་མིན་ན་དུས་ཚོད་ཏོག་ཙམ་ཅིག་འགོར་དགོས་ཡོད་ས་རེད། དེ་དེ་རྣམ་པ་ཚོ་ཏིག་ཏིག་ཅིག་ད་ར། གང་ལྟར་དེ་དེ་ཡང་ཕན་ཐོགས་ཆེན་པོ་འགྲོ་ཞིག་འདུག་སྤྱིར་བཏང་གི་དེ་གི་གསར་འགྱུར་གྱི་ག་རེ་ཟེར་དགོས་རེད། མདུན་ངོས་ལ་འགྲོ་བ་ཡིན་པས་ན། གསར་ཁང་དེ་གི་མདུན་ངོས་ལ་འགྲོ་བ་ཡིན་པས་ན། ང་ཚོ་ཧོམ་ལ་འགྲོ་བ་ཡིན་ན་ར་མང་ཆེ་འགྲོ་ཅིག་བོད་ཡིག་ཐོག་ལ་སླེབས་ཀྱི་འདུག་བསམ་སོང་ར། ད་ལྟ་བུ་ར་ཕར་རང་ཅག་འགྲོ་ཡིན་འགྲོ། ང་བེག་འགྲོ་ནི། དེ་བྱས་ཙམ་པ་ལ་དེ་ཚང་མ་འགྲོ་ཞིག་སླེབས་འདུག་ད་ཁྲོམ་གྱི་དབང་ཆའི་ཆེད་དུ་ཁྱིམ་གཞིས་ཉོས་ལབ་ཡ་དེ་ནང་ལོགས་ལ་མར་འཛུལ་སོང་བ་ཡིན་པས་ན། ཨ་ནི་ཕལ་ཆེར་ལས་ཁག་སེ་འགྲོ་ཞིག་འདུག་ཨོ་ད་དེ་སླེབས་ད། ད་དེ་འོག་གི་ག་རེ་ཟེར་དགོས་རེད། རྩོམ་ཡིག་དེ་སླེབས་ཀྱི་མི་འདུག་ར། དེ་འགོ་བརྗོད་དེ་ཚོ་ཕར་བོད་ཡིག་ལ་བསྒྱུར་བཞག་འདུག་སྲིད་འཛིན་གྱི་ལས་འགན་ཐེངས་གཉིས་པ་ཐོབ་ངེས་རེད་ལབ་ཡ་དེ་སླེབས་ས། ཨ་ནི་དེ་མ་སླེབས་འགྲོ་ཡོད་རྒྱུ་འགྲོ་སླེབས་འགྲོ་མེད་རྒྱུ་འགྲོ་ཅིག་ཅིག་ཡང་མིན་དུས་ཚོད་དེ་ཞིག་འགོར་དགོས་ཡོད་ས་རེད། ཨོ་ད་ལས་ཏེ། འོན་ཀྱང་སྲིད་འཛིན་གསར་པ་ཁྲོམ་གྱི་དབང་ཆའི་བརྒྱུད་རིམ་གསར་པ་དེས་ཁོས་སྲིད་འཛིན་ལ་ཚད་མེད་ཀྱི་དབང་ཆ་ཡོད་པ་ཡིད་ཆེས་བྱས་ནས་མུ་མཐུད་དུ་འགྲོ་རྒྱུའི་འཇིགས་སྣང་གསར་པ་ཞིག་སློང་གི་ཡོད་རེད། ཚང་མ་བོད་ཐོག་སླེབས་འདུག་སྟེ། ཨོ་ཁེ། དེ་ཙམ་པ་ལ་ཡ་ཕལ་ཆེར་དེ་ཡག་པོ་འགྲོ་ཞིག་སླེབས་འདུག་ར། དེ་སླེབས་ཡོད་ན་བས་ན་ཨ་ནི་གསར་ཁང་གསར་ཤོག་གཞན་པ་དེ་ཚོ་ལ་ཡ་རྣམ་པ་ཚོས་བལྟས་པ་ཡིན་པས་ན་ར། BBC་དང་དེ་ཚོ་བལྟས་པ་ཡིན་པས་ན་ཕལ་ཆེར་སླེབས་ཀྱི་རེད་བསམ་གྱི་འདུག་ར། ཅིག་ཏིག་ཏིག་ཅིག་ད་ར་རྣམ་པ་ཚོ་གི་ར། ཨ་ནི་དེ་རིང་གི་བརྙན་འདི་དེ་འགྲོ་བཞིན་རྣམ་པ་ཚོ་ལ་ཡ་ཕན་ཐོགས་ཏོག་ཙམ་ཅིག་བྱུང་བའི་རེ་བ་ཞུ་གི་ཡོད། ཨ་ནི་བཀྲ་ཤིས་བདེ་ལེགས། ཐེངས་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཐེངས་རྗེས་མ་ཕལ་ཆེར་དབང་མོ་ཡིན་བསམ་སོང་། དབང་མོ་བི་ཌིའོ་ཟེར་ཨ། བདེ་མོ།